བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ་བ་དང་སྦྲགས། དེ་རིང་ནི་བོད་རྒྱལ་ལོ་2144། རབ་གནས་མེ་བྱ་ལོའི་བོད་ཟླ་11་མགོ་ཟླ་བའི་ཚེས་པ་4་དང་། ཕྱི་ལོ་2017་ཟླ་བ་12་ཚེས་22་རེས་གཟའ་པ་སངས་འཆར་ཅན་བདུན་ཕྲག་གཅིག་གི་བོད་དོན་དང་འབྲེལ་བའི་གསར་འགྱུར་ཕྱོགས་བསྡུས་ཞུས་པ་སྙན་སྒྲོན་ཞུ་རྒྱུ་ཡོད། གསར་འགྱུར་ཞིབ་ཕྲ་གཤམ་ལ་གཟིགས་རོགས་གནང་། ཉེ་ལམ་རེས་གཟའ་ཉི་མའི་ཉིན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དགའ་ལྡན་ལྷ་རྗེའི་འདུ་ཁང་ནང་སེར་སྐྱ་མང་ཚོགས་7000་ལྷག་ལ། རྗེ་ཙོང་ཁ་པ་ཆེན་པོས་མཛད་པའི་ལམ་གཙོ་རྣམ་གསུམ་གྱི་ཆོས་འབྲེལ་སྩལ་གནང་མཛད་ཡོད་པ་རེད། ཐོག་མར་༸གོང་ས་མཆོག་གིས་ཆོས་འབྲེལ་དབུ་འཛུགས་མ་མཛད་གོང་བཀའ་སློབ་སྩལ་ཡོད་པ་དང་། བཀའ་སློབ་ཀྱི་སྙིང་དོན་དགའ་ལྡན་དགོན་པ་དེ་རྗེ་རིན་པོ་ཆེའི་མ་དགོན་ཆགས་ཡོད་པ་དང་། རྗེ་རིན་པོ་ཆེ་སྤྱིར་སངས་རྒྱས་ཀྱི་བསྟན་པར་བྱ་བ་མཛད་མཁན་རླབས་ཆེ་ཤོས་ཤིག་ཆགས་ཡོད་ཅེས་དང་། བོད་གངས་ཅན་ལྗོངས་ཁྱོན་ཡོངས་ལ་འཇམ་མགོན་བླ་མ་ཙོང་ཁ་པའི་ལེགས་བཤད་ཀྱིས་ཁྱབ་ཡོད་པ་མ་ཟད། དེ་རིང་ཁ་སང་ནང་པ་མིན་པའི་རིག་པ་སྨྲ་བ་ཚོས་ཀྱང་རྗེ་རིན་པོ་ཆེས་མཛད་པའི་གཞུང་དེ་དག་ལ་མངོན་པར་བསྟོད་ཀྱི་ཡོད། རྗེ་ཙོང་ཁ་པ་ཆེན་པོ་ཞེན་ཁོག་ཙམ་མིན་པར། རྗེ་ཙོང་ཁ་པ་གང་འདྲ་ཡོད་མེད་ཁོང་གིས་མཛད་པའི་གསུང་དེ་ཚོ་བལྟས་པ་ཡིན་ན་ཤེས་ཐུབ་ཀྱི་འདུག་དེར་བརྟེན་རྗེ་བདག་ཉིད་ཆེན་པོས་གཞིས་སུ་བཙུགས་པའི་འབྲོག་རི་བོ་ཆེ་དགའ་ལྡན་རྣམ་པར་རྒྱལ་བའི་གླིང་ཟེར་བ་དེ་དེ་རེད་ཅེས་བཀའ་སློབ་སྩལ་རྗེས་ཆོས་འབྲེལ་དབུ་འཛུགས་གནང་ཡོད་པ་རེད། ལམ་གཙོ་རྣམ་གསུམ་གྱི་བཀའ་ཆོས་ཡོངས་སུ་གྲུབ་པ་དང་སྦྲགས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་བོད་མིའི་གཞིས་ཆགས་ཁུལ་གྱི་མཛད་འཕྲིན་ཁག་ཡོངས་སུ་མཇུག་སྒྲིལ་ཡོད་པ་རེད། དེ་ནས་ཕྱི་ཚེས་19་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བོད་མིའི་གཞིས་ཆགས་སུ་རྟེན་གཞི་བྱས་པའི་བྱེས་ཀྱི་གདན་ས་ཆེན་པོ་སེ་ར་ཐེག་ཆེན་གླིང་དུ་ཞབས་སོར་བདེ་བར་འཁོད་ཡོད་པ་རེད། སྐབས་དེར་དགའ་ལྡན་ཁྲི་རིན་པོ་ཆེ་མཆོག་དང་ཤག་བྱང་ཆོས་རྗེ་རྣམ་གཉིས། སེ་ར་བྱེས་དང་སྨད་གཉིས་ཀྱི་མཁན་ལས་ཟུར་རྣམ་པ། ས་གནས་འགོ་འཛིན་སོགས་ཀྱིས་ཕེབས་བསུའི་སྣེ་ལེན་གཟབ་རྒྱས་ཞུས་ཡོད་པ་རེད། མགོན་པོ་གང་ཉིད་མཆོག་ལྷ་རྗེའི་ཚོགས་ཁང་གི་བཞུགས་ཁྲིར་ཞབས་སོར་འཁོད་པ་དང་བསྟུན། མཎྜལ་རྟེན་གསུམ་འདེགས་འབུལ་ཞུས་རྗེས་བཀའ་སློབ་སྩལ་ཡོད་པ་རེད། བཀའ་སློབ་ཀྱི་སྙིང་དོན་མགོན་པོ་གང་ཉིད་མཆོག་གི་ཐུགས་བསྐྱེད་དམ་བཅའ་བཞི་པ། རྒྱ་གར་གནའ་རབས་ཀྱི་རིག་གནས་དེ་དག་རྒྱ་གར་ནང་སླར་གསོ་མཛད་ཐབས་གནང་བཞིན་ཡོད་སྐོར་དང་། དེང་སྐབས་རྒྱ་གར་སྤྱི་ཚོགས་ནང་གཞོན་སྐྱེས་ཤེས་ཡོན་ཅན་དང་ཤེས་ཡོན་བསྟི་གནས་ཁང་མང་པོ་ཞིག་གིས་རྒྱ་གར་གནའ་རབས་ཀྱི་དཔལ་ནཱ་ལེནྡྲ་ནས་བརྒྱུད་པའི་བོད་བརྒྱུད་ནང་བསྟན་ལ་དོ་སྣང་ཧ་ཅང་བྱེད་བཞིན་ཡོད་པའི་སྐོར་བཀའ་སློབ་འདི་ལྟར་སྩལ་ཡོད་པ་རེད། ཡིན་དུས་ཙང་ནས་ད་ཡ་ང་རང་ཚོ་འདི་འདྲ་གི་ཅིག་བསམ་བློ་བཏང་ཡོད་བསྡད་པ་དེ་ཚང་མ་རྒྱ་གར་ནས་ཡོང་བསྡད་པ་རེད། བྱས་ཙང་ཀ་རྒྱ་གར་རང་ཉིད་ཀྱི་ད་གནའ་རབས་ཀྱི་ཤེས་ཡོན་ཅིག་ཆགས་ཡོད་པ་རེད། འདི་རྒྱ་གར་ནང་ལ་བསྐྱར་གསོ་བྱེད་ཐུབ་ན་བསམ། བྱས་ད་བར་སྐབས་ནས་ངས་འདི་འབད་རྩོལ་བྱེད་བསྡད་ཡོད་རེད། བྱེད་དུས་རྒྱ་གར་མང་པོ་ཅིག་གིས་དོ་སྣང་བྱེད་ཀྱི་འདུག། མུ་མཐུད་༸གོང་ས་མཆོག་གིས་རྒྱ་གར་གནའ་རབས་ཀྱི་རིག་གནས་སླར་གསོ་བྱེད་རྒྱུ་མགོན་པོ་གང་ཉིད་མཆོག་གི་ལས་འགན་གཅིག་པུ་མིན་པར། སློབ་གཉེར་ཡོད་མཁན་ཚོས་དེའི་ཐོག་ཞབས་འདེགས་སྒྲུབ་དགོས་པའི་སྐོར་བཀའ་སློབ་སྩལ་ཡོད་པ་རེད། ཨ་ནི་གཅིག་གི་ཤེས་ཡོན་བསྐྱར་གསོ་བྱེད་ཡག་ནང་ལ་ཡ་ཁྱེད་རང་ཚོ་དེ་གི་ཞབས་འདེགས་ཏན་ཏན་ངེས་ཅན་སྒྲུབ་ཐུབ་ཡག་ཅིག་ཏན་ཏན་ཡོང་གི་རེད། ད་ང་ཚོ་རིམ་པས་རིམ་པས་ཀྱི་འཆར་གཞི་རུ་ཡང་ཡག་པོ་ཅིག་བཟོས་བྱས། གཞན་ཡང་ཆོས་རྒྱལ་ཁྲི་སྲོང་ལྡེའུ་བཙན་གྱིས་མཁན་ཆེན་ཞི་བ་འཚོ་བོད་ལ་གདན་ཞུ་གནང་སྟེ། དཔལ་ནཱ་ལེནྡྲའི་ཆོས་བརྒྱུད་དྲི་མ་མེད་པའི་རིགས་པའི་ལམ་ནས་ཕབ་པ་དེ་ང་ཚོར་རྩིས་སྤྲོད་གནང་ཡོད་པ་དེ་དག་ང་ཚོ་བོད་པ་ཚོས་ཧུར་ཐག་བྱས་ནས་བདག་པོ་བརྒྱབ་ཡོད་སྐོར་དང་། དེ་དག་རྒྱ་གར་ནང་ལ་བསྐྱར་གསོ་ཆེད་ཞབས་འདེགས་གང་འདྲ་སྒྲུབ་དགོས་མིན་བསམ་བློ་གཏོང་དགོས་ཅེས་བཀའ་སློབ་སྩལ་ཡོད་པ་རེད། ང་ཚོ་བོད་པ་ཚོས་ཧུར་ཐག་མ་ཐག་བདག་པོ་བརྒྱབ་བྱས་བསྡད་པ་རེད། ད་ཨ་ད་བར་དུ་ལོ་སྟོང་ཕྲག་ཙམ་ང་ཚོ་བདག་པོ་བརྒྱབ་ནས་ཡོད་བསྡད་པ་རེད། ད་རིམ་པ་དང་པོ་དེ་རྒྱ་གར་ནང་ལ་ད་བསྐྱར་གསོ་བྱེད་ཡག་ཐོག་ལ་ང་ཚོས་ཞབས་འདེགས་ག་རེ་སྒྲུབ་ཐུབ་འདུག་ག། ད་འདི་བསམ་བློ་གཏང་དགོས་རེད། དེ་བཞིན་ཕྱི་ཚེས་20་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སེ་ར་བྱེས་ཐེག་ཆེན་གླིང་དུ་མི་མང་15000་བརྒལ་བར་རྟ་མགྲིན་ཡང་གསང་གི་བཀའ་དབང་སྩལ་གནང་ཡོད་པ་རེད། སྐབས་དེར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྟ་མགྲིན་སྒྲུབ་པ་བཀའ་བརྒྱུད་ཀྱི་ནང་ཚན་བླ་མེད་ཆོས་སྐོར་ཡིན་སྐོར་དང་། སྤྱིར་བླ་མེད་ཆོས་སྐོར་རིགས་25་མན་ཆད་གནང་རྒྱུའི་ལུགས་སྲོལ་ཡོད་པ་མ་ཟད། ནམ་རྒྱུན་དེ་ལྟ་བུའི་དོ་དམ་པོ་གནང་སྲོལ་མེད་ཅེས་དང་། སློབ་མའི་མཚན་ཉིད་གཙོ་བོ་དད་པ་ཡིན་པ་དང་། དད་པ་སྨོས་མི་དགོས་པར་ཁྱེད་རང་ཚོ་ཚང་མ་དད་པ་དམ་ཚིག་གཡོ་བ་མེད་པ་འདུག་ཅེས་བཀའ་སྩལ་བ་དང་སྦྲགས། རྟ་མགྲིན་ནི་སྤྱན་རས་གཟིགས་ཁྲོ་བོའི་རྣམ་པར་ཤར་བ་ཡོངས་གྲགས་ཡིན་པ་དང་། ང་ཚོ་བོད་གངས་ཅན་ཞིང་གི་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་ཡིན་པ་ལོ་རྒྱུས་ཐོག་ནས་བཤད་རྒྱུ་ཡོད་པ་མ་ཟད། ལུང་དང་དེ་འདྲའི་ཐོག་ནས་འཕགས་པ་སྤྱན་རས་གཟིགས་ལ་ཐུན་མོང་མ་ཡིན་པའི་ལས་དང་འབྲེལ་བ་ཡོད་པ་ཧ་ཅང་གསལ་པོ་ཡིན་སྐོར་དང་། མགོན་པོ་གང་ཉིད་མཆོག་ལ་མཚོན་ནའང་ཚེ་རབས་མང་པོ་ལས་དང་སྨོན་ལམ་ཐོག་ནས་འཕགས་པ་སྤྱན་རས་གཟིགས་ཀྱི་ཞབས་འདེགས་འཕྲིན་ལས་སྒྲུབ་མཁན་ཞིག་ཡིན་བསམ་པ་དྲན་གྱི་ཡོད་པ་མ་ཟད། རྟ་མགྲིན་དེ་སྤྱན་རས་གཟིགས་ཁྲོ་བོའི་རྣམ་པར་ཤར་བ་ཡིན་སྟབས། ང་ཚོ་བོད་གངས་ཅན་དང་ཕྱོགས་གཅིག་ནས་ཐུན་མོང་མ་ཡིན་པའི་འབྲེལ་བ་ཡོད། དེར་བརྟེན་ང་ཚོ་བོད་པ་དང་ཐུན་མོང་མིན་པའི་འབྲེལ་བ་ཞིག་ཡོད་པར་བརྟེན། དེ་རིང་རྟ་མགྲིན་ཡང་གསང་གི་དབང་བྱས་ན་བསམ་པ་དྲན་པ་རེད་ཅེས་བཀའ་སློབ་སྩལ་ཡོད་པ་རེད། དེ་བཞིན་ཕྱི་ཚེས་21་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སེ་ར་ཐེག་ཆེན་གླིང་གི་ཡ་གྱལ་སེར་སྨད་ཐོས་བསམ་ནོར་གླིང་གྲྭ་ཚང་གི་ཆོས་ར་དང་ཚན་རིག་སྡེ་ཚན་གསར་པ་དབུ་འབྱེད་མཛད་པ་དང་སྦྲགས། རྗེ་ཙོང་ཁ་པ་ཆེན་པོས་མཛད་པའི་རྟེན་འབྲེལ་བསྟོད་པའི་ལྗགས་ལུང་བཀའ་དྲིན་སྩལ་གནང་འདུག། སྐབས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དད་ལྡན་སེར་སྐྱ་མང་ཚོགས་8000་ལྷག་ལ་རྒྱ་གར་འཕགས་པའི་ཡུལ་འདི་ དུས་ད་ལྟ་ཡིན་ནའང་ཆོས་ལུགས་རིས་སུ་མ་ཆད་པ་ཚང་མ་གཅིག་གིས་གཅིག་ལ་གུས་བརྩི་ཡོད་པའི་ཐོག་ནས་འགྲོ་བཞིན་ཡོད་པ་མ་ཟད། དེ་འདྲའི་ཆོས་ལུགས་མཐུན་སྒྲིལ་ཡོད་པ་དེས་འཛམ་བུ་གླིང་སྤྱི་ལ་མིག་དཔེ་སྟོན་ས་ཞིག་ཆགས་འདུག་ཅེས་བཀའ་སྩལ་བ་དང་སྦྲགས། མགོན་པོ་གང་ཉིད་མཆོག་གིས་འཛམ་གླིང་ས་ཕྱོགས་གང་སར་ཆོས་ལུགས་མཐུན་སྒྲིལ་བྱེད་དགོས་ཞེས་ལམ་སྟོན་མཛད་བཞིན་ཡོད་སྐོར་བཀའ་སློབ་ཕེབས་དོན། ཅིག་མཁས་པའི་རྣམ་དཔྱོད་ཀྱི་ཐོག་ནས་ཅིག་གི་བགྲོ་གླེང་དང་རྩོད་པ་བྱེད་ཡ་ཡོང་གི་ཡོད་རེད་དེ། ཡིན་ནའི་རྩ་བ་གཅིག་གིས་གཅིག་ལ་ཡ་གུས་བརྩི་ཡོད་པ། གཅིག་གིས་གཅིག་གི་ཕ་གི་མཐོང་ཡོད་པ་དེ་འདྲ་ཞིག་ཐོག་ནས་འགྲོ་བསྡད་འདུག་བ། བྱས་ཙང་ཀ་རྒྱ་གར་འཕགས་པའི་ཡུལ་དེ་དུས་ད་ལྟ་ཡིན་ན་ཡང་ཅིག་གི་ཆོས་ལུགས་རིས་སུ་མ་ཆད་པ་ཚང་མ་ལོ་དངོས་གནས་ཅིག་གི་ཕ་གི་གཅིག་གིས་གཅིག་གི་ཕ་གི་བརྩི་འཇོག་དང་གུས་པ་ཡོད་པའི་ཐོག་ནས་ཨེ་ནི་མཉམ་དུ་ལ་སྡོད་ཡ་ཅིག་ད་ལྟ་ཡིན་ན་ཡོད་རེད། ད་དེ་འདྲས་ཀྱི་རྒྱ་གར་གྱི་ཆོས་ལུགས་མཐུན་སྒྲིལ་ཡོད་བསྡད་པ་དེ་ད་འཛམ་བུ་གླིང་སྤྱི་ལ་ཡ་ད་མིག་དཔེ་སྟོན་ཐུབ་ཡ་ཅིག་ཆགས་བསྡད་ཤག། དེ་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ངོ་སྤྲོད་མཛད་སྐབས་གང་ཉིད་མཆོག་རྒྱ་གར་གནའ་རབས་ཀྱི་རིག་གནས་སླར་གསོ་མཛད་མཁན་གྱི་མགྲིན་ཚབ་པ་ཞིག་ཡིན་སྐོར་འགྲེལ་བརྗོད་མཛད་བཞིན་ཡོད་སྐོར་དང་། མུ་མཐུད་༸གོང་ས་མཆོག་གི་གཟི་བརྗིད་ཁོག་སྟོང་མིན་པར་ཕྱི་དངོས་པོའི་མཐུན་རྐྱེན་ཡར་རྒྱས་ཕྱིན་པ་དང་ཆབས་ཅིག་ནང་གི་བསླབ་པ་སློབ་གཉེར་ཐོག་ལའང་འཐུས་ཤོར་མ་འགྲོ་བ་ཞིག་བྱེད་དགོས་པའི་སྐོར་བཀའ་སློབ་འདི་ལྟར་སྩལ་སོང་། ཨ་ནི་གཟི་བརྗིད་ཁོག་སྟོང་ཟེར་དེ་ས་ང་རང་ཚོ་དེ་འདྲའི་གི་ཡོང་མ་སྲིད་པ་མ་རེད། བྱས་ཙང་ང་ཕྱིའི་དངོས་པོ་ཅིག་མཐུན་རྐྱེན་འདི་ཡིན་དེ་འཛུགས་སྐྲུན་བྱས་ནས་ཕར་ཡར་རྒྱས་ཕྱིན་པ་དང་ཆབས་ཅིག་ནང་གི་དེ་གི་ཡང་ད་ཕལ་ཆེར་ཚོགས་གཙོ་ཡིན་པའི་ད་དེ་གི་ཡང་ད་བཀའ་གནང་བ་ནང་བཞིན་རེད། ནང་གི་ཨ་ནི་ཅིག་གི་བསླབ་པ་སློབ་གཉེར་རྒྱག་ཡ་དེ་ཡིན་དེ་འཐུས་མ་ཤོར་ཅིག་གི། སྐབས་དེར་སེར་སྨད་ཐོས་བསམ་ནོར་གླིང་གྲྭ་ཚང་གི་ཆོས་ར་གསར་པ་དབུ་འབྱེད་མཛད་སྒོའི་ཐོག་དགའ་ལྡན་ཁྲི་པ་བློ་བཟང་བསྟན་འཛིན་མཆོག་དང་། ཁྲི་ཟུར་རི་རྫོང་རིན་པོ་ཆེ་མཆོག་ཤར་བྱང་ཆོས་རྗེ་རྣམ་གཉིས་གཙོས་མཁན་ལས་ཟུར་རྣམ་པ། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་དང་། བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དེ་བཞིན་རྒྱ་གར་གྱི་སྐུ་མགྲོན་དང་དད་ལྡན་སེར་སྐྱ་མང་ཚོགས་སྟོང་ཕྲག་བརྒལ་བ་ཆེད་ཕེབས་གནང་ཡོད་པ་རེད། དཔལ་ལྡན་སྲིད་སྐྱོང་མཆོག་གིས་སེར་སྨད་ཐོས་བསམ་ནོར་གླིང་གྲྭ་ཚང་གི་དོལ་རྒྱལ་རྗེས་འབྲང་པ་ཚོ་དང་ཐ་དད་དུ་གནས་པ་མ་ཟད། ཆོས་དང་ཟང་ཟིང་གི་འབྲེལ་བ་བཅད་ནས་ད་ཆ་ལོ་ངོ་10་འཁོར་བཞིན་པ་དེར་བོད་མི་ཡོངས་དང་བཀའ་ཤག་གི་ཚབ་ཞུས་ཏེ་འཚམས་འདྲི་ཞུས་གནང་འདུག། དཔལ་ལྡན་སྲིད་སྐྱོང་མཆོག་གིས་དོལ་རྒྱལ་བསྟེན་གསོལ་བྱ་རྒྱུ་དེ་ཆོས་ལུགས་ནང་ཁུལ་དབྱེན་སྦྱོར་དང་དམ་ཚིག་ལ་གནོད་གཞིར་འགྱུར་བཞིན་ཡོད་སྟབས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སངས་རྒྱས་ཀྱི་བསྟན་པ་སྤྱི་དང་ལྷག་པར་བོད་བརྒྱུད་ནང་བསྟན་འདི་ཉིད་ལ་བསྲེ་སླད་མེད་པའི་ཐོག་ནས་འཛམ་གླིང་ནང་ཆོས་ལུགས་ཕན་ཚུན་དམ་ཚིག་གོང་འཕེལ་གཏོང་གནང་མཛད་རྒྱུའི་དགོངས་བཞེད་དང་ཡོངས་སུ་མཐུན་པ་ཞིག་ཡིན་སྐོར་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་གཟི་བྱིན་དང་མཚན་སྙན་ནི་འཛམ་གླིང་ནང་ཆེས་སྙན་གྲགས་ཆེ་ཞིང་། སྐྱེ་བོ་སེར་སྐྱ་མཆོག་དམན་ཀུན་གྱིས་གོང་དུ་བཀུར་བཞིན་ཡོད་སྟབས། རྒྱ་ནག་གཞུང་ལ་བློ་ཁ་ཕྱོགས་པའི་དོལ་རྒྱལ་རྗེས་འབྲང་པ་ཚོས་ཇི་ཙམ་གྱིས་༸གོང་ས་མཆོག་ལ་མཚན་སྨད་ཞུས་པར། དེ་ཚོད་ཀྱིས་སྐུའི་མཛད་འཕྲིན་སྔར་བཞིན་དར་ཞིང་རྒྱས་རྒྱུ་ཡིན་པ་སྨོས་མི་དགོས་པ་ཡིན་སྐོར་གསུངས་འདུག། འདི་ཡོང་ཡ། འདི་ནང་ནས་ཨ་ནི་བོད་བརྒྱུད་ནང་བསྟན་ཟེར་ཡོང་དུས་སྒང་ལ་ནང་པ་སངས་རྒྱས་པའི་ཆོས་བྱེད་མཁན་ནང་ནས་མིག་དཔེ་བཞག་དགོས་ཡ་ཅིག་ཆགས་ཀྱི་ཡོད་པ་འདི་རླབས་ཆེན་གྱི་མཛད་འཕྲིན་རེད། འདི་ཡིན་ན་ཡང་ཨ་ནི་ང་ཚོ་ཚང་མས་ཀྱི་ད་ལས་སེ་ར་དང་འབྲེལ་བའི་ཐོག་ནས་ཁ་ཁ་བྱེད་ཐུབ་པ་འདི་ཨ་ནི་ལོ་རྒྱུས་ལྡན་པའི་གི་གནས་ཚུལ་ཅིག་རེད་ཞེས་བྱས་ཞུ་ཡ་འདི་ཡིན། དེ་ནས་ད་གོང་ས་མཆོག་ཕྱི་རྒྱལ་ཁག་ཆིབས་བསྒྱུར་གནང་བའི་སྐབས་ལ་དོལ་རྒྱལ་རྗེས་འབྲང་པ་ཉུང་ཤས་ཅིག་ལས་ཡོད་མ་རེད་དེ། གོང་ས་མཆོག་ལ་ཁུངས་མེད་ལུང་མེད་ཀྱི་མཚན་སྨད་ཞུ་ཡ་གི་འབད་བརྩོན་བྱེད་ཀྱི་ཡོད་རེད། འདི་ནམ་ཡང་ལམ་ལྷོང་འགྲོ་ཡ་ཡོད་མ་རེད། གང་ལ་ཟེར་ན་གོང་ས་མཆོག་གི་མཛད་འཕྲིན་འདི་གསེར་གྱི་རི་ལྟ་བུ། ཉི་མའི་གི་འོད་ལྟ་བུ་ཡིན་དུས་སྐབས་ལ་བོད་པའི་ལོ་རྒྱུས་ཨ་ཅང་ཅང་། ཨེ་ཤ་ཡ་ཡོངས་ཀྱི་ལོ་རྒྱུས་ཨ་ཅང་ཅང་། འཛམ་གླིང་ཡོངས་ཀྱི་ལོ་རྒྱུས་ནང་ལ་འཁོད་བཞག་པའི་གི་མཛད་འཕྲིན་སྙན་གྲགས་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། ལུང་པ་ཁག་ནང་ལ་ཡིན་པ་ཡིན་ན་ཡང་སྲིད་བློན་དང་སྲིད་འཛིན། རྒྱལ་ཁབ་ཀྱི་རྒྱལ་པོ་དང་རྒྱལ་མོ་ལས་སྙན་གྲགས་ཆེ་བ་གོང་ས་མཆོག་ཆགས་བསྡད་ཀྱི་ཡོད་དུས་སྐབས་ལ་དོལ་རྒྱལ་རྗེས་འབྲང་པ་ཉུང་ཤས་ཅིག་གིས་རྒྱ་མིའི་ལག་འབྲེལ་བྱས་བྱས་མཚན་སྨད་ཞུ་ཡ་གི་འབད་བརྩོན་བྱས་ཏེ་ནམ་ཡང་ལམ་ལྷོང་འགྲོ་ཡ་ཡོད་མ་རེད། མཐའ་གཅིག་ཏུ་ངོ་རྒོལ་ཡོད་ཞེས་བྱས་དོན་ནན་པོ་སྒོ་ནས་ཞུ་ཡ་ཡིན། དེ་བཞིན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་གཙོ་བོ་བསྟན་པ་གནས་དང་མི་གནས་ཐོས་བསམ་སློབ་གཉེར་ཐོག་ནས་འབད་བརྩོན་བྱེད་དགོས་རྒྱུ་གལ་ཆེན་པོ་ཡིན་པར་བརྟེན། གཙོ་བོ་གདན་ས་ཆེ་ཁག་དང་དེ་བཞིན་རིས་སུ་མ་ཆད་པའི་ཆོས་བརྒྱུད་ཚང་མའི་ནང་མཚན་ཉིད་རྩོད་རྒྱུ་དང་ཐོས་བསམ་སློབ་གཉེར་འབུར་དུ་ཐོན་པ་གནང་རྒྱུ་དེ་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དུས་ནས་དུས་སུ་བཀའ་སློབ་ལམ་སྟོན་སྩལ་བར་བརྟེན་ནས་བྱུང་བ་ཞིག་ཡིན་སྟབས། འབྱུང་འགྱུར་ཡིན་ནའང་གཙོ་བོ་ཐོས་བསམ་སློབ་གཉེར་ཐོག་ལ་ཤུགས་སྣོན་རྒྱག་དགོས་རྒྱུ་ཧ་ཅང་གི་གལ་ཆེན་པོ་རེད་ཅེས་གསུངས་ཡོད་པ་རེད། དེ་ཚོའི་ཐོག་ལ་ཡང་དམིགས་བསལ་གྱི་ད་ང་རང་ཚོ་གྲུབ་འབྲས་ཐོན་པ་གཅིག་དང་། དེའི་ནང་ནས་ད་ང་རང་ཚོ་བསྟན་པའི་གི་གནས་གཞི་ཨ་ནི་དགེ་འདུན་གྱི་སྡེ་བཙུགས་ཡ་དང་། གཙོ་བོ་གདན་ས་ཁག་མཚོན་པའི་གི་དེའི་ཐོག་ནས་ཐོས་བསམ་སློབ་གཉེར་གནང་མཁན་ད་དགེ་བཤེས་རེད། དེ་འདྲས་ཀྱི་དངོས་གནས་ཀྱི་ཕྱག་འཁྱེར་བཞེས་མཁན་ཨ་ནི་ཁོ་བསླབ་པ་སློབ་གཉེར་ཕུལ་དུ་ཕྱིན་པ་དེ་འདྲས་མང་པོ་ཅིག་ཐོན་ནས་ འདིའི་ཐོག་ནས་འཛམ་གླིང་ནང་ལོགས་ཡིན་ན་ཡང་དམིགས་བསལ་གྱི་ད་ང་རང་ཚོ་གོ་སྐབས་འདྲ་བོ་ཅིག་གསར་པ་ཅིག་ལེན་ནས་ཞལ་ཆེམས་འབུལ་ཐུབ་པ་དེ་ཞེ་དྲག་གི་ད་ང་རང་ཚོ་གོ་སྐབས་བཟང་པོ་ཅིག་རེད། དེ་བཞིན་ཉེ་ལམ་རེས་གཟའ་ལྷག་པའི་ཉིན་དཔལ་ལྡན་སྲིད་སྐྱོང་མཆོག་སེར་བྱེས་ཨིག་ནོར་ཤེས་ཡོན་བསྟི་གནས་ཁང་གི་དབུ་འབྱེད་མཛད་སྒོའི་ཐོག་ཆེད་ཕེབས་ཀྱིས་གསུང་བཤད་གནང་ཡོད་པ་རེད། དཔལ་ལྡན་སྲིད་སྐྱོང་མཆོག་གིས་ཤེས་ཡོན་བསྟི་གནས་ཁང་གི་ལས་གཞི་དང་འབྲེལ་བའི་ཕྱག་ལས་གནང་མཁན་ཡོངས་ལ་ཡི་རངས་བསྔགས་བརྗོད་གནང་བ་དང་སྦྲགས། དེང་དུས་ཀྱི་ཤེས་ཡོན་སློབ་སྦྱོང་གནང་འདོད་ཡོད་པ་བཞིན། དམིགས་ཡུལ་དང་འཆར་གཞི་ལག་བསྟར་བྱས་ནས་འགྲོ་དུས་དངོས་གནས་རླབས་ཆེན་རེད་ཅེས་ཞུ་རྒྱུ་ཡིན་ཅེས་དང་། མཚན་ཉིད་སློབ་སྦྱོང་ཡོད་པའི་ཐོག་དེང་དུས་ཤེས་ཡོན་ཡོད་པ་ཡིན་ན། མ་འོངས་པར་ཏན་ཏན་ཕན་ཐོགས་ཡོང་གི་རེད་ཅེས་གསུངས་ཡོད་པ་རེད། དབུ་འབྱེད་མཛད་སྒོའི་སྐབས་རྒྱ་གར་གྱི་སྐུ་མགྲོན་དང་སེར་བྱེས་མཁན་ལས་ཟུར་རྣམ་པ། ས་གནས་འགོ་འཛིན། ལྷོ་སྤྱི། ཕྱོགས་བཞུགས་སྤྱི་འཐུས། དེ་བཞིན་ཚོགས་བཅར་བ་སྟོང་ཕྲག་གཅིག་ལྷག་ཙམ་ཆེད་ཕེབས་གནང་ཡོད་པ་རེད། ཟླ་བ་འདིའི་ཚེས་18ནས་བོད་མི་མང་སྤྱི་འཐུས་ཚོགས་གཞོན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་མཆོག་གིས་སྣེ་ཁྲིད་པའི་འོག་སྤྱི་འཐུས་བློ་བཟང་ཡེ་ཤེས་ལགས་དང་། སྤྱི་འཐུས་སློབ་དཔོན་ཐུབ་བསྟན་རྒྱལ་མཚན་ལགས་བཅས་ཀྱི་ཚོགས་ཆུང་ཞིག་གིས་རྒྱལ་ས་ལྡི་ལིར་རྒྱ་གར་གྲོས་ཚོགས་གོང་འོག་གི་འཐུས་མི་རྣམས་ལ་བོད་དོན་ཞུ་སྐུལ་གནང་བཞིན་པ་རེད། བོད་དོན་ཞུ་སྐུལ་ཉིན་མཐའ་མར་སྐུ་ཚབ་ཚོགས་ཆུང་རྣམས་ནས་རྒྱ་གར་བདེ་སྲུང་བློན་ཆེན་ཟུར་པ་དང་། BJP གྲོས་ཚོགས་འཐུས་མི་སོགས་དང་མཇལ་འཕྲད་གནང་སྟེ་བོད་དོན་ཞུ་སྐུལ་གནང་འདུག། མཇལ་འཕྲད་སྐབས་སྐུ་ཚབ་ཚོགས་ཆུང་ནས་གྲོས་ཚོགས་འཐུས་མི་རྣམས་ནས་གྲོས་ཚོགས་ནང་བོད་དོན་གླེང་སློང་གནང་བར་ཐུགས་རྗེ་ཆེ་ཞུས་གནང་ཡོད་པ་རེད། ཉིན་གྲངས་བཞི་ཡི་ནང་སྐུ་ཚབ་ཚོགས་ཆུང་རྣམས་ནས་གྲོས་ཚོགས་འཐུས་མི་གྲངས་35མཇལ་འཕྲད་གནང་སྟེ། བོད་མིའི་འཐབ་རྩོད་ལ་རྒྱབ་སྐྱོར་ཤུགས་ཆེ་ཐོབ་ཡོད་པ་རེད་འདུག། བོད་མི་མང་སྤྱི་འཐུས་སྐུ་ཚབ་ཚོགས་ཆུང་རྣམ་པའི་བོད་དོན་ཞུ་གཏུག་གི་ལས་འགུལ་དེ་དེ་རིང་ཕྱི་ཚེས་22བར་གནང་རྒྱུ་རེད་འདུག། ཉེ་ལམ་ཕྱི་ཟླ་12ཚེས་18ཉིན་རུ་སོག་དོན་གཅོད་ཏེ་ལོ་རིན་པོ་ཆེ་མཆོག་གིས་ཆོས་ལུགས་ཁག་གི་བླ་ཆེན་རྣམ་པའི་ལོ་འཁོར་གྲོས་ཚོགས་ཚོགས་འདུའི་སྐབས་གསུང་བཤད་གནང་ཡོད་པ་རེད། ཀལ་མིག་སྤྱི་མཐུན་གྲོས་ཚོགས་ཀྱིས་གོ་སྒྲིག་གནང་བའི་ཆོས་ལུགས་ཁག་གི་བླ་ཆེན་ཚོགས་འདུ་དེ་བཟང་སྤྱོད་ཀྱི་རིན་ཐང་དང་། མ་འོངས་འགྲོ་བ་མིའི་བཟང་སྤྱོད་སྐོར་རེད་འདུག། རུ་སོག་སྐུ་ཚབ་དོན་གཅོད་ཏེ་ལོ་རིན་པོ་ཆེ་མཆོག་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་མིའི་སྒྲིག་འཛུགས་ཀྱི་ཚབ་བྱས་ཏེ་གཏམ་བཤད་བྱེད་རྒྱུའི་གོ་སྐབས་ཐོབ་པར་ཐུགས་རྗེ་ཆེ་ཞུས་པ་དང་སྦྲགས། ཀལ་མིག་མི་མང་རྣམས་ནས་བོད་དོན་ཐོག་གཡོ་བ་མེད་པའི་རྒྱབ་སྐྱོར་གནང་བར་ཐུགས་རྗེ་ཆེ་ཞུས་ཡོད་པ་རེད། དེ་བཞིན་རུ་སོག་སྐུ་ཚབ་དོན་གཅོད་མཆོག་གིས་ཀལ་མིག་གཞུང་ལ་དཔལ་ལྡན་སྲིད་སྐྱོང་མཆོག་གི་འཚམས་འདྲིའི་ཕྱག་བྲིས་ཤིག་བཏོན་གནང་ཡོད་པ་རེད། འཚམས་འདྲིའི་ཕྱག་བྲིས་དེའི་ནང་བོད་དང་ཀལ་མིག་གཉིས་དབར་དུས་རབས་17ནས་ལོ་རྒྱུས་ཐོག་ཆོས་དང་རིག་གཞུང་གང་ཅིའི་ཐོག་ནས་འབྲེལ་བ་དམ་ཟབ་ཡོད་མཁན་ཞིག་ཆགས་ཡོད་ཅེས་དང་། ཀལ་མིག་གཞུང་ནས་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཀལ་མིག་ནང་ཐེངས་གསུམ་ཆིབས་བསྒྱུར་གནང་སྐབས་ཕེབས་བསུའི་སྣེ་ལེན་གཟབ་རྒྱས་ཞུས་པར་ཐུགས་རྗེ་ཆེ་ཞུས་གནང་ཡོད་པ་སོགས་འཁོད་ཡོད་པ་རེད། དེ་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུས་པའི་ཉིན་རེའི་གནས་ཚུལ་ཁག་གཤམ་འཁོད་དྲ་རྒྱའི་ཁ་བྱང་ཐོག་ནས་གཟིགས་རྒྱུ་ཡོད་པ་དང་། དེ་བཞིན་བོད་རྒྱ་དབྱིན་གསུམ་གྱི་སྐད་ཡིག་ཐོག་ནས་ཀྱང་ཉིན་རེའི་གསར་འགྱུར་ཁག་གཤམ་འཁོད་དྲ་རྒྱའི་ཁ་བྱང་ཐོག་ནས་གཟིགས་རྒྱུ་ཡོད་པས་དེ་དོན་དགོངས་འཇགས་གནང་རོགས་གནང་།